རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདི་ཞུ་ཡས་ཡིན། ད་རིང་2025ཟླ་བ་3པའི་ཚེས་18རེས་གཟའ་མིག་དམར་གྱི་ཉིན་དེ་རེད། དེ་རིང་གི་གླེང་ཆེན་གསན་རོགས་གནང་གི་ལེ་ཚན་འདིའི་ནང་ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་གཉིས་པའི་ཚོགས་ཐེངས་གཉིས་པའི་སྟེང་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་USAID རོགས་དངུལ་གནས་སྐབས་མཚམས་འཇོག་བྱས་པར་ཨ་རིའི་གཞུང་དང་དེའི་འབྲེལ་ཡོད་ལས་ཁུངས་ཁག་ནས་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་བ་བྱུང་བ་ཁག་འགྲེལ་བརྗོད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཆབ་སྲིད་ལ་བེད་སྤྱོད་བཏང་གི་མེད་འགྲོ་བསམ་པའི་གི་ཨ་ནི་དགོངས་པ་དེ་འདྲའི་ཡོད་ས་རེད། འདི་རྩ་བ་ཉིད་ནས་མེད་བྱས་ནས་ད་ལྟ་བར་དུ་མི་མང་གིས་འོས་འདེམས་བྱས་ནས་ལས་འགན་ཅིག་བསྐུར་བ་རེད། ལས་འགན་དེ་སྒྲུབ་ཡ་གི་ལས་འཆར་དེ་ག་དེ་ཐོག་མ་ཉིད་ནས་མར་འགོ་བཙུགས་བྱས། ཨ་ནི་2023གྱི་ཕྱི་ཟླ་4པའི་ཚེས་10ཉིན་མོ་དེ། མ་འོངས་བོད་ཀྱི་འགན་སྲུང་ཟེར་ཡག་གི་ཡིག་ཆ་ཚོ་ནང་ཆ་ཚང་ཅིག་བཀོད་བཞག་ཡོད་པ་ཅིག་དང་། ལས་གཞི་གང་ཡང་འགྲོ་གི་ཡོད་པ་དེ་གའི་ཚང་མ་ལོ་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས། ཨ་ནི་འགྲོ་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རིང་གྲོས་ཚོགས་འདི་ནང་ལ་ག་གི་སྒང་ལ་བཀའ་འཁྲོལ་སྤྲད་དགོས་ཀྱི་འདུག་ག་གི་སྒང་ལ་ཡང་བཀའ་འཁྲོལ་སྤྲད་དགོས་ཀྱི་མི་འདུག་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་དཔྱད་གནང་ཡ་རེད། ཨ་ནི་འགན་དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱིས་བཞེས་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། དེ་ཞུ་བའི་ཐོག་ནས་ད་ལྟ་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་ད་དུས་ཚོད་ག་འདྲ་ཅིག་ལ་གནས་ཚུལ་ག་འདྲ་ཞིག་བྱུང་བ་རེད་ཟེར་ནས་འདི་གཅིག་མར་སྙན་སེང་ཞུ་བ་ཡིན་ན། ཕྱི་ཟླ་དང་པོའི་གི་ཚེས་20ཉིན་མོ་དེ། ཨ་རིའི་གི་སྲིད་འཛིན་གྱི་དམ་འབུལ་གྱི་གསུང་བཤད་རེད། དེའི་རྗེས་ལ་ཡང་སྲིད་འཛིན་གྱི་འཛིན་སྐྱོང་གི་བཀོད་ཁྱབ་ནང་ལོགས་ལ་ཨ་ནི་ད་ལྟ་ཉི་མ་90གི་བར་མཚམས་ཅིག་བཞག་ནས་ཨ་ནི་བསྐྱར་ཞིབ་མ་ཚར་གྱི་བར་དུ་ཨ་ནི་ཕྱིའི་རོགས་དངུལ་བཀག་སྐྱིལ་བྱེད་ཡག་གི་བཀོད་ཁྱབ་དེ་བཏང་ཡོད་རེད། དེ་ནས་ཉི་མ་གཉིས་ཀྱི་རྗེས་ལ། ད་ལྟ་བཀའ་ཤག་ག་རེ་ག་རེ་བྱས་ཡོད་མེད་དང་ཨ་རིའི་དོན་གཅོད་དང་འབྲེལ་བའི་གི་ལས་དོན་ག་རེ་ག་རེ་བྱས་ཡོད་མེད་དེ་ངས་རྗེས་སུ་ཞུ་གི་ཡིན། དེ་གས་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་མཁྱེན་དགོས་ཡ་དང་མང་ཚོགས་ཀྱིས་མཁྱེན་དགོས་ཡ་ཆགས་ཀྱི་ཡོད་དུས་མར་བང་རིམ་བྱས་ནས་ཞུས་བཞག་པ་ཡིན་ན་ཨ་ནི་མཁྱེན་བདེ་ཡ་ཡོང་གི་རེད་བསམ་ནས་དེ་ཞུ་གི་ཡོད། ཚེས་20ཐམ་པ་དེ་བྱས། དེ་ནས་ཉི་མ་གཉིས་རྗེས་ལ་ཚེས་23ལ་ཨ་ནི་རེ་ཆེལ་མུ་ཐི་ཟེར་མཁན་ཅིག་ད་ལྟ་USAID གི་རྒྱ་གར་གྱི་ཚན་པའི་གི་ལས་བྱེད་ཅིག་གིས་ཨ་ནི་དེ་ནས་ཡ་ཨ་ནི་འཛིན་སྐྱོང་བཀོད་ཁྱབ་དང་འབྲེལ་བའི་གི་ཐོག་ནས་ལམ་སྟོན་གསར་པ་མ་སླེབས་ཀྱི་བར་དུ་ཨ་ནི་འགུལ་སྐྱོད་མ་བརྒྱབ་ཟེར་ཡ་གི་ཡི་གེ་ཅིག་སླེབས་ཡོད་རེད། ད་གིན་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། དེ་ཚོ་ཡི་གེ་སླེབས་ཡོད་པ་དེ་གས་དེ་ང་ཚོ་ལ་དགོས་ཀྱི་འདུག་ཤེས་དགོས་ཀྱི་འདུག་ཟེར་ནས་གསུངས་པ་རེད། ད་སྐབས་དེ་དུས་དུས་ཚོད་རེ་རེ་རེ་ལ་ཡི་གེ་རེ་རེ་སླེབས་པ་དང་ང་ཚོ་ཕྱིར་བསྒྲགས་བྱས་བྱས་གནས་ཚུལ་ཆེན་པོ་དེ་འདྲ་བཟོ་བསྡད་པ་ཡིན་ན། མང་ཚོགས་ནང་ལོགས་ལ་གནས་ཚུལ་གང་ཆགས་ཀྱི་ཡོད་མེད་དང་གོ་བ་ག་འདྲས་ལེན་གྱི་ཡོད་མེད་ཆ་འཚལ་གྱི་མེད་པའི་སོང་ཙང་། ང་ཚོ་སྐབས་དང་དུས་སོ་སོ་སོ་ལ་ཡ་གནད་དོན་ག་རེ་བྱུང་བ་དེ་སྟོན་ཡོད་མ་རེད། སྟོན་མ་དགོས་ཡའི་རྒྱུ་མཚན་དེ། གནས་སྟངས་འགྱུར་བ་འགྲོ་བཞིན་པ་རེད་མ་གཏོགས་ཅིག་གིས་ཐག་གཅོད་པའི་གནས་སྟངས་ཅིག་ཟིན་མེད་པའི་སོང་ཙང་ང་ཚོ་སྟོན་ཡོད་མ་རེད། ད་རིང་གྲོས་ཚོགས་འདི་ནང་ལ་བཀའ་མོལ་དུ་བྱུང་བའི་སོང་ཙང་ད་ལྟ་ངས་འདི་ནས་མར་སྙན་སྒྲོན་ཞུ་ཡ་གི་དོན་ཚན་རེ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 ་སྒང་ལ་འབྲེལ་ཡོད་སོ་སོ་སོ་ནས་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་སོ་སོ་སོ་ལ་ཡ་འབྲེལ་བ་བྱས་བཞག་པའི་གི་ཡི་གེ་འདི་གའི་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་ལ་ཡ། ཨ་ནི་པར་སྐྲུན་པར་ཤོག་ག་རེ་ཟེར་པར་སློག་བརྒྱབ་བྱས་ཨ་ནི་ད་རིང་གྲོས་ཚོགས་གསོལ་ལྕོག་སྒང་ལ་ཡ་ཕུལ་ཡ་ལ་གྲ་སྒྲིག་བྱེད་ཞུ་ཞེས་ཞུས་ཡོད། ཨ་ནི་ད་རིང་ཚར་བ་ཡིན་ན་ད་རིང་རང་གྲོས་ཚོགས་ལ་ཕུལ་ཐུབ་པ་བྱེད་ཀྱི་ཡིན། ད་རིང་མ་ཚར་བ་འདྲ་བོ་ཕྱིན་པ་ཡིན་ན་སང་ཉིན་གྲོས་ཚོགས་ལ་ངེས་པར་དུ་ཕུལ་ཐུབ་པ་བྱེད་ཀྱི་ཡིན། དེ་གས་དེ་ང་ཚོའི་གི་རྟོག་བཟོ་དང་བཅོས་བཟོ་དང་དེ་འདྲས་བྱས་བཞག་པ་དེ་འདྲས་གང་ཡང་མ་རེད། ཁོང་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཨ་ནི་གྲོས་ཚོགས་ལ་ཡ་ཕྱི་གསལ་ནང་གསལ་གྱི་སྙན་སེང་ཞུ་དགོས་ཀྱི་ཡོད་པ་སོང་ཙང་། དེ་ཚོ་དང་འབྲེལ་བ་ཡོད་པའི་ཡིག་ཆ་ཆ་ཚང་ཅིག་ཕུལ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ནས་སྤྱི་ཟླ་དང་པོའི་ཚེས་24ཉིན་མོ་དེ་ལ་བྷི་རི་ཊ་ནི་ཀར་ཊི་ནར་ཟེར་མཁན་ཅིག་གིས་ད་ལྟ་PRM ཟེར་ཡ་དེ་རེད། Population Refugees Migration ཟེར་ཡ་དེ་མི་འབོར་སྐྱབས་བཅོལ་བ་གཞིས་སྤོ་འདིའི་གི་ཚན་པ་འདི་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་ཚན་པའི་འོག་ལ་ཡོད་རེད། ཁོང་གིས་ཨ་ནི་སྤྱི་ཟླ་དང་པོའི་ཚེས་24ནས་ཨ་ནི་རོགས་དངུལ་འདི་ད་ལྟ་བར་ཐིང་ལ་ལྷག་ཡོད་པའི་གི་གནས་སྟངས་དང་། ལྷག་པར་དུ་ཌའི་ཝར་སི་ཊི་ཟེར་ན་ནི་ད་ག་རེ་ཟེར་དགོས་རེད། སྣ་མང་ཟེར་དགོས་རེད་བ། དེ་དང་ཨི་ཀུ་ཊི་ཟེར་ན་ད་ལྟ་ང་ཚོའི་སྤྱི་སྙོམས་ཟེར་ཡ་དེ་རེད། ཨིན་ཀླུ་ཤན་ཟེར་ན་ཚང་མ་ཚུད་པ་བྱེད་ཡ་དེ། དེ་DEI ལབ་ནི་ཐ་སྙད་དེ་ད་ དེང་སང་ཨ་མི་རི་ཀ་ལ་བེད་སྤྱོད་མང་པོ་བཏང་གི་ཡོད་རེད། དེའི་ལས་གཞི་ཚང་མ་ལོ་འཕྲལ་དུ་མཚམས་འཇོག་བྱ་དགོས་རེད་ཟེར་ནས་ཡི་གེ་གཅིག་འདུག་ཕྱིན་འབྱོར་བ་རེད། ཡིན་ནའི་ང་ཚོ་ལ་ཡ་ད་ལྟ་ཨ་མི་རི་ཀའི་རོགས་དངུལ་རག་ཡ་དེ་ནང་ལོགས་ལ་ཌའི་ཝར་སི་ཊི་དང་ཨི་ཀུ་ཊི་དང་ཨིན་ཀླུ་ཤན་གྱི་ལས་གཞི་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་པའི་སོང་ཙང་ཨ་ནི་ཡང་ལས་ཁུངས་སོ་སོ་སོས་ཀྱི་ད་དེ་དུས་ཙམ་པ་ལ་བཀོད་ཁྱབ་དེ་སླེབས་ཚར་བའི་སོང་ཙང་སླེབས་ཚར་ཡིན་པའི་སོང་ཙང་སུས་ཀྱི་ག་རེ་བྱེད་དགོས་ཀྱི་ཡོད་མེད་གསལ་པོ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་སྡེ་ཚན་སོ་སོ་སོས་ཀྱི་ཨ་ནི་འབྲེལ་ཡོད་སོ་སོ་སོ་ལ་ཡི་གེ་བཏང་བསྡད་པའི་གནས་སྟངས་ཚོ་འདུག་ཕྱིན་ཆགས་ཀྱི་ཡོད་རེད་ཟེར་ནས། དེ་ནས་ཚེས་27ཉིན་མོ་དེ་ལ་བོབ་ཨེན་ཀར་སན་གྱིས་ད་ལྟ་བོད་ཀྱི་ཐེབས་རྩའི་གི་ཨ་ནི་འཛིན་སྐྱོང་གཙོ་སྐྱོང་པས་ཀྱིས་ཨ་རིའི་རོགས་དངུལ་དང་ཨ་ནི་PRMགཉིས་ཀ་ད་ལྟ་བོད་ཀྱི་ཨ་རིའི་རོགས་དངུལ་ས་ཡ་7གཅིག་དང་PRMགྱི་ས་ཡ་2དེ་ད་ལྟ་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ཡོང་གི་ཡོད་པའི་སོང་ཙང་ཨ་ནི་ཁོ་བོད་ཀྱི་ཐེབས་རྩ་ལ་ཡ་USAIDདང་PRMགྱི་ལས་གཞི་དེ་གའི་ཚང་མ་ལོ་ཨ་ནི་ད་ལྟའི་རིང་ག་ལ་གྲངས་སང་བཏང་ཡོད་བྱས་ནས། ཡི་གེ་འབྱོར་བ་འདི་དང་འབྲེལ་བྱས་ཨ་ནི་ང་ཚོ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་སྐོར་ལ་ཡི་གེ་ཅིག་སླེབས་པ་རེད། དེ་ནས་ཚེས་28ཉིན་མོ་ཕྱི་ཟླ་དང་པོའི་ཚེས་28ཉིན་མོ་དེ་ལ་ཡ་ད་ལྟ་NDIགི National Democratic Instituteགི་བརྒྱུད་ནས་ང་ཚོ་ལོ་རེ་རེ་ས་ཡ་གསུམ་གསུམ་ཕྱི་ལོ་ལྔ་གི་ལས་གཞི་དེ་བོད་མིའི་སྒྲིག་འཛུགས་ཀྱི་མིའི་ནུས་པ་དང་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་བཏང་ཡག་གི་ལས་གཞི་དེ་དང་འབྲེལ་བའི་ཐོག་ནས་NDIབརྒྱུད་ནས་ཡོང་གི་ཡོད་པ་སོང་ཙང་། ཨ་ནི་NDIགི་ད་ལྟ་དེ་ས་གནས་ལ་འགན་འཁྱེར་མཁན་ལི་ལ་མུ་ལུ་ཀུ་ཏི་ཡ་གིས་ཡི་གེ་ཞིག་བཏང་ནས་ཨ་ནི་ད་ལྟ་NDIགི་བརྒྱུད་ནས་ཡོང་གི་ཡོད་པ་དེ་ག་དེ་ལས་གཞི་ད་ལྟའི་རིང་ག་ལ་བར་ཐིང་ལ་ལྷག་རྒྱུ་དང་འགྲོ་སོང་ཐོག་ལ་ཡ་འགྲོ་སོང་རེད། ཁང་གླ་རེད། ལས་བྱེད་ཀྱི་གླ་ཆ་སྤྲད་ཡ་དེ་ཚོའི་སྐོར་ལ་ལམ་སྟོན་གྱི་ཡིག་ཆ་ཞིག་སླེབས་པ་རེད། ཨ་ནི་དེ་ནས་ལས་གཞི་གསར་པ་ག་རེ་ཟེར་རེད། ལས་གཞི་བསྐྱར་དུ་མུ་མཐུད་མ་ཆོག་ཡ་དང་། ཨ་ནི་འགྲོ་སོང་གསར་པ་བཏང་མ་ཆོག་ཡ་སྐོར་དེ་NDIགི་སྤྱི་ཟླ་དང་པོའི་ཏ་རིག་28ལ་འབྱོར་བ་རེད། ཕྱི་ཟླ་དང་པོའི་གི་ཏ་རིག་28ཀྱི་དེའི་ཉིན་མོ་ད་ག་རང་ལ་ཇེ་མི་རོ་ཇར་ཟེར་མཁན་ཅིག་གིས་USAIDགི་ད་ལས་བྱེད་རྒན་པ་ཅིག་སྤྱི་བཏང་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། USAIDགི་ལས་བྱེད་འཛམ་བུ་གླིང་འདིའི་ནང་ལོགས་ལ་སྟོང་ཕྲག་16ཞིག་ཡོད་རེད། ད་ད་ལྟའི་ཆ་ལ་240ནས་260ཅིག་ལ་མར་ཕབ་བཞག་ཡོད་རེད་ཟེར་ནས་འདི་གསུང་གི་ཡོད་རེད། ཡིན་ནའི་འདིའི་ནང་ལོགས་ལ་ལྷག་ཏུ་གྱུར་ཅིག་ལས་བྱེད་ཅིག་གིས་ཨ་ནི་ལས་ད་ལྟ་ཡི་གེའི་ནང་ལོགས་ལ་ཡང་ལས་གཞི་ད་ལྟའི་རིང་ག་ལ་ཡང་འཕྲལ་དུ་ག་ཚོད་འཕྲལ་སེལ་རིང་ག་མཚམས་འཇོག་བྱེད་དགོས་ཡ། ཨ་ནི་འགན་གཞན་པ་དེ་འདྲས་ད་ང་ཚོ་འདི་གཅིག་པོ་ཚད་ཀྱི་མ་རེད། ཁོ་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ལབ་ཀྱི་ཡོད་པའི་སོང་ཙང་། ཨ་ནི་འགན་གསར་པ་དེ་འདྲས་མ་འཁྱེར་ཡ། འགྲོ་སོང་གསར་པ་ཡ་གསར་པ་མ་བཏང་ཡ། ཨ་ནི་ཆ་རྐྱེན་ཡོད་པ་ནང་བཞིན་བྱས་ནས་འགྲོ་དགོས་ཡ་བྱས་ནས་འདུག་བྱས་ནས་ཡི་གེ་བཏང་། ཨ་ནི་བསྐྱར་ཞིབ་དེ་ཉི་མ་85ནང་ལོགས་ལ་ཚར་ཡ། ཕྱི་ཟླ་དང་པོའི་ཚེས་24ནས་བྱས་ཉི་མ་ཚར་ཡ་ཡིན་པ། ཨ་ནི་ཕ་གིའི་གན་ཡིག་བཞག་ཡོད་པ་དང་ཆོད་གན་བཞག་བཞག་ཡོད་པ་དེ་ཚོའི་གི་སྒང་ལ་ཡ། ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་སྐོར་ལ་ལམ་སྟོན་བྱས་ཕེབས་ཡོད་རེད། དེ་ནས་ཚེས་28དེའི་ཉིན་མོ་ད་ག་རང་ལ་ཕྱི་ཟླ་དང་པོའི་ཚེས་28དེའི་སྔོན་ལ་ཕྱི་ཟླ་དང་པོའི་ཚེས་24ཉིན་མོ་དེ་ཕྱི་སྲིད་བློན་ཆེན་གསར་པ་མར་ཁོ་རུ་བིའོ་ཁོང་གིས་ཨ་ནི་ཨ་རིའི་གི་རོགས་དངུལ་ག་པར་སྤྲད་ཀྱི་ཡོད་པ་ཡིན་ནའི་དེ་ཨ་མི་རི་ཀའི་གི་ཁེ་ཕན་དང་འབྲེལ་བ་ཅིག་བཏགས་དགོས་ཀྱི་རེད། ཨ་མི་རི་ཀ་ཡར་རྒྱས་འགྲོ་ཡ། ཨ་མི་རི་ཀ་སྟོབས་ཆེན་པོ་བཟོ་ཡ། ཨ་མི་རི་ཀའི་གི་བདེ་འཇགས་ལ་ཁེ་ཕན་ཡོད་པའི་གི་ལས་གཞི་ལ་མ་གཏོགས་ང་ཚོ་རོགས་པ་བྱེད་ཐུབ་ཀྱི་མ་རེད་ཟེར་ཡ་གི་དེ་ཕྱི་ཟླ་དང་པོའི་ཚེས་24ཉིན་མོ་དེ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱ་ནང་ལོགས་ལ་བཏོན་ཡོད་རེད། དེ་ནས་ཚེས་28ཉིན་མོ་དེ་ལ་ཨ་ནི་ད་འཛམ་བུ་གླིང་ནང་འདི་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ། ལྷག་པར་དུ་ཨ་ནི་ཅིག་ནད་ལྗིད་པོ་དང་ཨ་ནི་ཕྲུ་གུ་གི་ན་ཚ་བཀག་ཡ་དང་དེ་འདྲའི་མང་པོ་ཅིག་དང་འབྲེལ་བ་ཡོད་པའི་གི་དེ་བྱེད་ཡོང་དུས་ཡང་ཁག་ཅིག་ལ་ཨ་ནི་གུ་ཡངས་སྤྲད་པའི་གི་གསལ་བསྒྲགས་ཅིག་འདུག་བྱས་ནས་སྤེལ་ཡོད་རེད། དེ་ནས་དེའི་ནང་ལོགས་ལ་ཡ་ཅིག་མིའི་སྲོག་སྐྱོབ་ཡ་གི་རོགས་པ་དང་འབྲེལ་བ་ཡོད་པ་དེ་གས་དེ་ལ་བསྐྱར་གསོ་བྱས་ཡོད་ཟེར་ནས་གསུང་ཡ་ཅིག་དང་། ཚེས་26ཉིན་མོ་དེ་སྤྱི་ཟླ་ད་དེ་ནས་སྤྱི་ཟླ་དང་པོའི་གི་ཚེས་28ནས་ཕྱིན་ནས་གཉིས་པའི་གི་26བར་ལ་ད་དམིགས་བསལ་གྱི་ང་ཚོ་ཚུར་འདི་དང་འདི་ཕྱིན་ནས་སྡེ་ཚན་སོ་སོ་གི་འབྲེལ་བ་བྱེད་མཁན་དེ་འདྲ་བྱུང་ཡོད་མ་རེད། ད་མང་ཆེ་བ་ཅིག་གིས་བསྐྱར་ཞིབ་ཀྱི་ལས་རིམ་འདི་འགྲོ་གི་ཡོད་པ་ཅིག་ལ་ངོས་འཛིན་བྱས་ནས། ད་ཨ་རིའི་དོན་གཅོད་དང་ཕ་གིའི་འབྲེལ་ཡོད་ཚང་མ་ལོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ད་ལྟ་ངས་རྗེས་ལ་སྙན་སེང་ཞུ། ག་རེ་ག་རེ་གནང་ཡོད་མེད་དང་། ང་ཚོ་བཀའ་ཤག་ག་རེ་ག་རེ་ཞུས་ཡོད་མེད་དེ་ག་དེ་རྗེས་ལ་སྙན་སེང་ཞུ་གི་ཡིན། དེ་བྱུང་རིམ་གྱི་ཚུལ་དུ་ཞུས་པ་ཡིན་ན། ད་ཟླ་བ་གཅིག་མན་ཞིག་རིང་ག་ལ་ཨ་ནི་ལས་ཁུངས་སུ་གང་ནས་དམིགས་བསལ་གྱི་འབྲེལ་བ་དེ་འདྲ་ག་ཡོད་མ་རེད། ཡིན་ནའི་སྤྱི་ཟླ་གཉིས་པའི་གི་ཚེས་26ཉིན་མོ་དེ་ཨེ་ཌམ་ཁོག་ཟེར་མཁན་ཅིག་གིས་ ཨ་ནི་USAID་ནང་ལོགས་ལ་ཡང་ཅ་དངོས་ཉོ་ཡ་ཚན་པ་དང་དེ་ཚོའི་ནང་རེད་ཤག་དེ་གི་ཨ་ནི་USAID་གི་རོགས་དངུལ་སྤྲད་བསྡད་པ་དེ་གི་དེ་ཨ་ནི་མཚམས་འཇོག་བྱས་པ་ཡིན་ཟེར་ནས་termination letter་ཅིག་ད་ལྟ་ངས་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་སོང་། ལོ་གསར་གྱི་ད་ཚེས་29་ཉིན་མོ་དེ་རེད། ང་གོ་ཡ་དེ་ཞོགས་ཀས་སྔ་པོ་སྦེལ་ཀོབ་ལ་ཡོད་དེ་དུས་གོ་བ་རེད། ཨ་ནི་འདི་ཁོ་རང་ཚོའི་གི་ཡི་གེ་གི་ཚེས་གྲངས་དེ་26་འདུག་བཞིན་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ལ་ད་ལྟ་TESC་ཟེར་ཡ་དེ་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་བོད་པའི་གི་དཔལ་འབྱོར་དང་སྤྱི་ཚོགས་ཨ་ནི་རིག་གཞུང་དེ་གས་དེ་མི་ཉམས་རྒྱུན་འཛིན་བྱེད་ཡ་གི་དེ་མཚམས་ཆད་པའི་གི་གནས་ཚུལ་ཅིག་སླེབས་པ་རེད། Termination letter་ཅིག་དེ་ནང་བཞིན་གྱི་ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས་ཨ་ནི་འཕྲོད་བསྟེན་ལས་ཁུངས་གསུམ་འདི་ད་ལོ་ང་ཚོ་རོགས་དངུལ་ཁ་ཐུག་ལེན་ཡག་གི་འགོ་བཙུགས་པ་རེད། ན་ནིང་སྤྱི་ཟླ་10་པའི་ནང་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན། ཨ་ནི་ཁོ་ཚོས་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པའི་སོང་ཙང་ལྷན་ཁང་གསུམ་ཨ་ནི་ད་ག་ནང་བཞིན་ཤེས་རིག་ཨ་ནི་དཔལ་འབྱོར་ལས་ཁུངས་དེ་གའི་ཚང་མ་ལོག་ལ་ཡ་ཨ་ནི་རོགས་དངུལ་དེ་མཚམས་ཆད་པ་རེད་ཟེར་ཡག་གི་གསལ་བསྒྲགས་དེ་སླེབས་པ་རེད། དེ་ནས་སྤྱི་ཟླ་གསུམ་པའི་གི་ཚེས་1་ཉིན་མོ་དེ་ད་ལྟ་ལི་ལ་མུ་ལུ་ཀུ་ཏ་ལ་ཁོ་རང་སླེབས་བྱས་ཨ་ནི་ད་NDI་གི་རོགས་དངུལ་ཡོང་དེ་ག་དེ་ག་དེ་ཚང་མ་མཚམས་ཆད་སོང་ཟེར་བྱས་འདི་གཏན་འཁེལ་སོང་ཟེར་ནས་གསུངས་པ་རེད། དེ་ནས་ཕྱི་ཟླ་གསུམ་པའི་གི་ཚེས་7་ཉིན་མོ་དེ་བྷི་རི་ཊ་ནི་ཀར་ཊར་ཞུ་མཁན་ཅིག Grant Officer Bureau PRM་གི་ཕྱི་ཟླ་གསུམ་པའི་ཚེས་7་ཉིན་མོ་དེ་ལ་ཨ་ནི་PRM་གི་རོགས་དངུལ་ད་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་འོག་འཛིན་སྐྱོང་འོག་ལ་ཡོད་པའི་སོང་ཙང་འདི་བསྐྱར་གསོ་ཐུབ་སོང་ཟེར་ཡག་གི་ད་བར་ཐིང་ལ་བཞག་པ་འདི་མེད་པ་བཟོས་པ་ཡིན་ཟེར་ཡག་ད་lifting of suspension ཟེར་ཡག་ཨིན་ཇི་ནང་ཚིག་འདི་བེད་སྤྱོད་བཏང་གི་འདུག་འོ་འདི་བྱས་བྱས་ད་ལྟ་ས་ཡ་2་ད་བསྐྱར་དུ་རང་འཇགས་རག་ཡ་དང་མདང་དགོང་དགོང་དག་བོད་ཀྱི་ཐེབས་རྩའི་གི་འགན་འཛིན་གྱི་ཡི་གེ་གཅིག་གི་ཐོག་ནས་ད་PRM་གི་རོགས་དངུལ་འདི་བེད་སྤྱོད་བཏང་ཆོག་གི་ཡོད་ཟེར་ཡ་ཅིག་གསལ་བསྒྲགས་འདུག་ཕྱིན་འབྱོར་སོང་། ཨ་ནི་ད་རང་ཞོགས་ཀས་ད་གནས་སྟངས་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་འདི་ངས་ཞུ་གི་ཡོད་རེད། ད་རང་ཞོགས་ཀས་གནས་ཚུལ་འབྱོར་ཡ་བྱས་པ་ཡིན་ན་བོད་ཀྱི་ཐེབས་རྩ་ལ་ཨ་ནི་ད་ལྟ་ས་ཡ་7་དང་འབྲེལ་བ་ཡོད་པའི་གི་བོད་པའི་གི་སྤྱི་ཚོགས་དང་དཔལ་འབྱོར་དང་ཨ་ནི་རིག་གཞུང་གཅེས་སྐྱོང་བྱེད་ཡ་གི་དངུལ་འདི་མཚམས་བཅད་པ་རེད་ཟེར་ཡ་ཅིག་ཡི་གེ་ཞིག་ད་རང་ཞོགས་ཀས་དཔལ་འབྱོར་ལས་ཁུངས་དང་ང་ཚོ་བཀའ་དྲུང་ཡིག་ཚང་དང་ཚང་མ་ལོག་ལ་བོད་ཀྱི་ཐེབས་རྩ་ནས་ཁོང་ཚོ་འབྲེལ་ཡོད་ནས་འབྲེལ་བ་འདུག་བྱུང་སོང་ཟེར་བྱས་ད་གནས་ཚུལ་འདྲ་བོ་འདི་བྱུང་རིམ་ཆ་ཚང་བ་ཅིག་མགོ་ནས་མཇུག་བར་དུ་ཨ་རིའི་གཞུང་དང་དེའི་འབྲེལ་ཡོད་ཀྱི་ལས་ཁུངས་ཁག་ནས་ཨ་ནི་ང་ཚོ་ལ་ཡ་ཨ་ནི་ཐད་ཀར་འབྲེལ་བ་བྱས་བཞག་པ་དང་ད་དེ་ཚོ་འབྲེལ་བ་བྱེད་ཐེངས་རེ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 ་ལ་ཨ་ནི་ང་ཚོ་འབྲེལ་ཡོད་ཚང་མ་མཉམ་དུ་གོ་བསྡུར་བྱས་བྱས་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་ལོ་ཚོགས་དགོས་ཡ་དེ་གས་དེ་ཚོགས་ཡོད། འདི་གཅིག་ཞུ་ཡ་རེད།